དེ་ཡང་ཀྱི་ས་བཅད་བཞི་བ་བརྡ་སྤྲོད་ཀྱི་རིམ་འགྱུར་ཟེར་གོ་ནོ་འདི་ཅིག་ལྟ་ད། ཅི་དཔེ་ཆ་འདི་ཤོག་ངོས་209སྟེང་ན་ཡོད་གི་ཅི་སོང་བ་རེད། ད་བརྡ་སྤྲོད་ཀྱི་རིམ་འགྱུར་ཟེར། ད་ཅི་ད་རག་ལས་འདི་ནང་གི་ཡིན་ན་བརྡ་སྤྲོད་བཤད་ནི་རེད་མོ། བརྡ་སྤྲོད་ནང་ནས་ཡིན་ན་མིང་གི་བརྡ་སྤྲོད། ཚིག་གི་བརྡ་སྤྲོད། མིང་གི་བརྡ་སྤྲོད་ནང་ནས་ད་གཙོ་བོ་བརྡ་སྤྲོད་ཀྱི་ཁྱབ་ཁོངས་དགུ་བོ་ལྟ་བུ་ཆེ་བཤད་ནི། ད་ཚིག་གི་བརྡ་སྤྲོད་ནང་ནས་ཡིན་ན་ཁི་འུ་ཆོ་ད་སྲོལ་རྒྱུན་གི་བརྡ་སྤྲོད་རིག་པའི་ཚིག་གི་རྣམ་གཞག་ཟིག་སྲོལ་རྒྱུན་བརྡ་སྤྲོད་རིག་པ་ཟེར་ནོ་ད་འདི་འུ་ཆོ་ནུབ་ཕྱོགས་སྐད་བརྡ་རིག་པ་གི་སྟེང་ནས་བཤད་གི་ཡོད། འུ་ཆོ་སྲོལ་རྒྱུན་ཟེར་ནོ་འདི་འུ་ཆོ་བོད་གི་དེ་བཤད་ཀྱི་མ་རེད། ནུབ་ཕྱོགས་སྐད་བརྡ་རིག་པ་གི་དར་ཚུལ་ནང་ནས་ཡིན་ན་སྲོལ་རྒྱུན་བརྡ་སྤྲོད་རིག་པ་ཟིག་ད་传统语言学ཟེར་ནོ། དུ་བྱེད་དགོས། ད་1950ཡར་སྔོན་ན། ད་དུས་རབས་19བ་ནས་དུས་རབས་20བར་དུ་དར་བའི་བརྡ་སྤྲོད་ཀྱི་གཞུང་དེ་ལ་འདི་ན་སྲོལ་རྒྱུན་བརྡ་སྤྲོད་རིག་པ་ཟེར་གོ། ད་དུ་ཚང་མ་གི་འདི་ན་ཚིག་གི་ད་ཞིབ་འཇུག་བྱེད་པའི་ཐབས་དུ་ཆེ་ངོ་སྤྲོད་ཟིག་ཡིན་ནི་རེད་མོ། དེ་གི་འདི་ན་ཚིག་གི་སྒྲིག་གཞི་ཁི་ག་དུ་བྱེད་ནི་རེད་མོ། དེ་གི་ཆེ་ད་ཆོམ་སི་ཀིས་བཤད་གོ་ནོ་འདི་ན། རང་འཁྲུལ་ཟེར་གོ་ནོ། གཞན་འགྱུར་རང་འཁྲུལ་གྱི་བརྡ་སྤྲོད་རིག་པ་ཟེར་གོ་ནོ་དེ་ཆེ་ངོ་སྤྲོད་ཟེར་ནི་རེད་མོ། ད་དེང་སང་གྱི་ན་ད་དེང་རབས་བརྡ་སྤྲོད་རིག་པ་ཟེར་གོ་ན་ཆོག་གོ། རྒྱ་སྐད་གི་གྱི་ན་现代语言学ཟེར་གོ་ནོ་དེ་གཙོ་བོ་གྱི་ན་ཆོམ་སི་ཀི་བྱུང་ནོ་རྗེས་ནས་ད་བརྡ་སྤྲོད་སྐད་ཆ་ལ་ཞིབ་འཇུག་བྱེད་ཐབས་རབ་དང་རིམ་པ་མང་ང་བྱུང་ནས་དེ་གི་བྱུང་བ་ད་དེང་རབས་བརྡ་སྤྲོད་རིག་པ་དེ་ཟེར་གོ། ད་དེང་རབས་བརྡ་སྤྲོད་རིག་པ་དེ་ལ་ཡང་ཕྱོགས་ཆེན་པོ་ཟིག་གི་གཉིས། ད་གྱི་ན། དབྱིན་ཇི་གི་ད་informal linguistics ར་functional linguistics ཟེར། ད་རྒྱ་ཡིག་ག་བསྒྱུར་བཞག་གོ། 功能语言学功能派ཟེར་ར་形式派ཟེར་ཐད་ཀྱི་བྱུང་། ད་ཨ་ཅི་ཆི་བཤད་གོ་ནི་ན། ད་དེང་རབས་སྐད་བརྡ་རིག་པ་འདི་ན་ཡང་འདི་མོ་ཟིག་གི་ལན་གཉིས་བཤད་ད་བར་གི་ཞིབ་འཇུག་ཅིག་ཐད་འཇོག་ཚིག་འདི་ཚང་མ་ཡིན་ན་ཅི་བརྡ་སྤྲོད་གི་ད་སྐོར་བཤད་ཚར་སོང་། དེ་ནས་ཡིན་ན་ས་བཅད་བཞི་བ་འདི་ཡིན་ན་ད་བརྡ་སྤྲོད་ཀྱི་རིམ་འགྱུར་ཟེར་གོ་ནོ། ང་ད་ཡིན་ན་བརྡ་སྤྲོད་འདི་ཡིན་ན་ཅུ་སྐད་ཆ་ཞིག་ལ་མཚོན་ན་ཁི་མེད་དུ་མི་རུང་བའི་རྒྱུ་ཆ་གསུམ་གི་ནང་གི་གཅིག་རེད་མོ། དེས་ན་དེ་ལ་ཡིན་ན་འགྱུར་ལྡོག་བྱུང་གི་ཡོད་གི་མེད་གི། འགྱུར་ལྡོག་བྱུང་རྒྱུ་ར་བྱུང་རྒྱུ་མ་ཇི་ལྟར་བྱུང་གི་ཡོད་གི། ད་དེའི་ཕྱོགས་ནས་ཡིན་ན་ཁི་གཞུང་ལུགས་བཟོ་བཅོས་བྱེད་གི་ཡོད་གི། ད་འདི་གི་བརྡ་སྤྲོད་ཟེར་གོ་ནོ་འདི་བྱུང་གི་ཡིན་ན་ཁི་ཚིག་གི་སྟེང་གི་ཁྱད་ཆོས། ད་ཅིག་ཁི་གཉིས་ཀ་ཅི་ཞིག་ལ་བརྡ་སྤྲོད་ཟེར་ཟེར་གོ་ནོ་དེའི་གི་བརྡ་སྤྲོད་དེ་དག་རེད། ཅི་ཞིག་ལ་བརྡ་སྤྲོད་ཟེར་ཟེར་ན་ཅི་བརྡ་སྤྲོད་ལ་གོ་དོན་གཉིས་ཡོད་དེ་ཟེར་ནས། ད་ག་བརྡ་སྤྲོད་ལ་གོ་དོན་གཉིས་ཡོད་དེ། གཅིག་ད་མིང་གི་འགྱུར་གཟུགས་དང་མིང་དེ་ཚིག་གི་ནང་གི་འབྲི་ལུགས་དང་དེ་ནས་ཡིན་ན་དེ་མོ་དེ་ལ་བརྡ་སྤྲོད་ཡིན། དེས་སྟོན་པའི་གཞུང་ལུགས་ལ་བརྡ་སྤྲོད་ཀྱི་རིག་པ་ཟེར་ཟེར། ད་འུ་ཆོས་བརྡ་སྤྲོད་ལ་ཐད་དཔེར་བརྗོད་བྱུང་། ད་འདི་ར་བྱེད་གོ་ནོ་བརྡ་སྤྲོད་ཀྱི་རིམ་འགྱུར་ཟེར་གོ་ནོ་དང་པོ་མོ་མཚན་ཉིད་དང་པོ་མོ་དེ་ཡིན་ན་ད་མིང་གི་འགྱུར་ལྡོག་ཡིན་ན་ཆོག་གོ། མིང་དང་མིང་ཡིན་ན་འབྲེལ་བའི་ནུས་པ་ཡིན་ན་ཆོག་གོ། མིང་དེ་ཚིག་གི་ནང་གི་ནུས་པ་ཡིན་ན་ཆོག་གོ། དེ་ལ་སོགས་པ་གི་ཁྱད་ཆོས་དེ་ལ་ད་བརྡ་སྤྲོད་ཟེར་གོ་ནོ་དེའི་དོན་དེ་འདི། འདི་ར་བྱེད་གོ་ནོ་བརྡ་སྤྲོད་ཟེར་གོ་ནོ་ད་བརྡ་སྤྲོད་ངོ་མ་རེད། ད་མཐར་ཐུག་ནི་ཚིག་གི་ཁྱད་ཆོས་ཟེར། ཚིག་གི་ནང་གི་མིང་གི་འགྱུར་ལྡོག་ཟེར་ར་མིང་དེ་གི་ཁྱད་ཆོས་བསྟན་ཆོག་པ་དེ། འགྱུར་ལྡོག་བྱུང་རྒྱུ་ཡོད་ག་མེད་གི་དེ་ཟེར་ན་ད་འདི་ར་ད་འགྱུར་ལྡོག་བྱུང་རྒྱུ་ཡོད་གི་དེ་ཟེར། འགྱུར་ལྡོག་བྱུང་རྒྱུ་ཡོད་གི། ད་དེ་ཆེ་ཁི་གི་འདི་བརྡ་སྤྲོད་ཀྱི་རིམ་འགྱུར་ཟེར་གོ་ནོ་གི་བརྗོད་སྙིང་འདྲ་མོ་དེ་རེད་ཡ། བརྡ་སྤྲོད་ཀྱི་རིམ་འགྱུར། ད་བ་གི་དུས་མ་གཅིག་ན། ལོ་ད་བ་ལོ་དུས་རིམ་མ་གཅིག་ན་ཁི་བརྡ་སྤྲོད་འདི་འགྱུར་ལྡོག་བྱུང་ནས་འོང་། དུས་གཅིག་ཀྱང་ས་མ་གཅིག་ན་ཡུལ་མ་གཅིག་ན། སྐད་རིགས་གཅིག་ཡིན་ན་ཆོག་གོ། བོད་སྐད་ལྟ་བུ་ཡིན་ན་ཆོག་གོ། ཡུལ་མ་གཅིག་ན་ད་ལྷ་ས་ཡིན་ན་ཆོག་གོ། ཨ་མདོ་ཡིན་ན་ཁམས་ཡིན་ན་ཡུལ་མ་གཅིག་པ་དབང་གིས་བརྡ་སྤྲོད་ལ་ཡང་ཁ་འགྱུར་ཚུལ་རྣམ་པ་སྣ་ཚོགས་ཡོད་ནོ་དེ་ཤེས་དགོས། ད་འདི་ར་ཡིན་འདིའི་ནང་ནས་ཁ་རིགས་གཉིས། གཅིག་བརྡ་སྤྲོད་ཀྱི་རིམ་འགྱུར་བྱུང་བ་དལ་བ་ཡིན་ཟེར། ད་འདི་འུ་ཆོས་ཁ་ཅིག་ས་བཤད་བཤད་ཆོག་བརྡ་སྤྲོད་ཀྱི་རིམ་འགྱུར་བྱུང་ཚུལ་ཟེར། ད་འདི་མོ། ད་བརྡ་སྤྲོད་ཀྱི་རིམ་འགྱུར་བྱུང་བ་དལ་བ་ཡིན་ཟེར། ད་ལ་ཅག་དལ་བ་འདི། ད་ཡིན་ན་ཞིག་གི་བརྡ་སྤྲོད་ཀྱི་རིམ་འགྱུར་འདི་ཡིན་ན། འགྱུར་ལྡོག་བྱུང་རྒྱུ་འདི་དྲི་མ་དལ་གི་ཟེར། དེ་བཤད་དགོས་ནོ་རེད། ཁ་བྱང་དལ་གི་ཟེར། ད་གང་ལ་བརྟེན་ནས་བཤད་དགོས་གི་ཟེར་ན། ཡི་གེ་དང་མིང་ལ་བརྟེན་ན་དེ། ཁོའི་ནང་དོན་འདྲ་མོ། ཅིག་སྐད་ཆ་གྲུབ་པའི་ཡིན་ན་རྒྱུ་ཆ་གསུམ། ད་སྐད་ཀྱི་གདངས་ཟེར། ད་ཐ་སྙད་ཟེར། དེ་ནས་བརྡ་སྤྲོད་ཟེར། ད་འདི་ཚོགས་གསུམ་ཟེར་གོ་ནོ། ད་གོང་ནས་ཡིན་ན་སྐད་ཀྱི་གདངས་དང་མིང་ལ་བལྟས་ན། བརྡ་སྤྲོད་ཀྱི་འགྱུར་ལྡོག་འདི་ཆི་ཟེར་ན་དལ་གི་ཟེར། ད་འདི་དལ་བ་ཡིན་ཟེར་གོ་ནོ་དེ་དེ་བཤད་གོ། ད་སྐད་ཀྱི་གདངས་ཞིག་འགྱུར་ལྡོག་བྱུང་གི་བྱུང་ཀ་ཞིག་རྩ་གི་མོ། སྐད་ཀྱི་གདངས། ཨ་སྟག་གི་སྐད་ཆ་གི་ནང་འགྱུར་ལྡོག་བྱུང་ཀ་རྩ་ནོ་སྐད་ཀྱི་གདངས་ཡིན་ཟེར་གི་ཡོད། ད་ཁྱེད་ཚང་མ་ཞིག་མ་འདྲ་མི་ད་ཅག་མེ་ལྟ་བུ་མཚོན་བྱས་ན། ཅི་ཡི་གེ་གི་ར་མ་ཡ་བཏགས་མྱ་འདྲ་ཉི་ད་ཅག་མྱེ། ན་དུས་སུ་མ་ཡ་བཏགས་མྱ་འདྲ་ཉི་ད་ཅག་མྱེད་དྲི་མོ་ད་ཉོ་ནང་ན། དེ་ར་ཡ་བཏགས་ཟིག་དེང་སང་ཡ་བཏགས་མེད་གི་མོ། དེ་ཡ་བཏགས་ཡོད་མེད་དེ་ཁྱད་པར་དེ་ཆི་ཟིག་རེད་ཟེར་ན། ད་སྐད་ཀྱི་གདངས་འགྱུར་ལྡོག་བྱུང་བཏང་ནོ། འགྱུར་བ་བྱུང་བཏང་ནོ། ཞིག་གོ་སླ་བ་རེད། ད་ཀ་ཡ་བཏགས་ཀྱ་གི་ཀྱི་ར་ཀ་ར་བཏགས་ཀྲ་གི་ཀྲི། གཅིག་ག་ཡ་བཏགས་རེད། གཅིག་ག་ར་བཏགས་རེད། ཡ་བཏགས་ར་བཏགས་དེ་ཆི་བྱུང་ནོ། ཙམ་ཙམ་སྐད་ཀྱི་གདངས་འགྱུར་ལྡོག་བྱུང་ནོ། ཅེས་བོད་ཀྱི་སྐད་ཆ་ནང་ནས་བཤད་ན་ཆོག་ཡ་སྐད་ཆ་ད་ཞིབ་བསྡུར་ཡིན་ན་ཡང་རྒྱ་སྐད་བོད་སྐད་གཉིས་བཤད་ན་ཡང་སྐད་ཀྱི་གདངས་ནས་ངོ་མ་བཤད་ཁུ་ག་འགྱུར་ཡོང་། ད་བོད་ཀྱི་ཧྥ་ཟེར་གོ་ནོ་ཧྥ་ཅན་མོ་འདི། སྒྲ་གདངས་འདི་ལ་སོགས་པ། ན་སྐད་ཆ་གི་བརྡ་སྤྲོད་ལ་དེ་ལྟ་བུ་འགྱུར་ལྡོག་བྱུང་གི་ཡོད་གི་ཟེར་ན། ད་སྤྱིར་བཏང་གི་བཤད་ན་བརྡ་སྤྲོད་ཀྱི་འགྱུར་ལྡོག་འདི་ཅི་མི་ཤེས་ནས་དེ་མོ་ཟིག་གོ། ད་མ་ཤེས་ན་གི་འགྱུར་ལྡོག་བྱུང་གི་ཡོད་ག་མེད་གི་ན་བྱུང་གི་ཡོད་གི་ཟེར། ད་དེ་བཤད། བརྡ་སྤྲོད་ཀྱི་རིམ་གྱིས་བྱུང་བ་དེ་ཟེར་འདི་བོ་ཆེ་འདི་ཁ་དཔེ་ཆ་འདི་མཐོང་ན་འདི་ཁ་བཤད་གོ་ནི། སྐད་བརྡ་ལ་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་དེ་ཟེར། ད་འདི་ར་བཤད་གོ་ནོ་སྐད་བརྡ་ཟེར་གོ་ནོ་ཅི་སྐད་ཆ་རེད། ད་འདི་སྐད་ཆ་ལ་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་ཟེར། ད་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་དེ་ཟེར། ད་ཅི་བོད་མི་རིགས་ཀྱི་སྐད་ཆ་ཞིག་ལ་ལྟོས་མཚོན་གྱི་ན་རིག་གནས་འགྱུར་འགྱུར། ཅི་རིག་གནས་འགྱུར་སོང་། སྔོན་གྱི་ཚེ་འདི་ན་ཨ་ཆོ་ཚང་མ་བོན་པོ་ལ་དད་པ་བྱེད་མཁན་རྐྱང་རྐྱང་གདོད་མའི་བོན། རྒྱལ་པོ་སྲོང་བཙན་སྒམ་པོ་ཡར་སྔོན་ནས་ད་ལྷ་ཐོ་ཐོ་རི་གཉན་བཙན་ཡར་སྔོན་ནས་ཨ་ཆོ་ཚང་མ་བོན་ལ་དད་པ་ཡིན་ནི་དེ་མོ་མི་རིགས་ཟིག་རེད་མོ། རྗེས་སུ་འདི་ན་རྒྱ་གར་ཡིན་སངས་རྒྱས་ཆོས་ལུགས་བོད་ལ་དར་རེ་ད་བོད་མང་ཆེ་བ་གི་ཨ་ཆོ་འདི་ན་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་གོ། 1959ནས་བཟུང་སྟེ་བོད་ལ་བཅིངས་འགྲོལ་ཐོབ་པ་ནས་རྗེས་ནས་ང་ཚོ་ཚང་མ་ཡང་འདི་ན་གུང་ཁྲན་རིང་ལུགས་ཀྱི་བསམ་བློ་ཅི་ནས་ཡང་མང་གི་རེད། གུང་ཁྲན་རིང་ལུགས་ཀྱི་ལྟ་བ་བཅངས་བཏང་ན་དེ་ཡང་སངས་རྒྱས་ཀྱི་ལྟ་བ་དེ་ནས་ཡང་མི་གཅིག་གི་རེད། དེ་གི་འདི་ན་རྒྱ་གར་ཆོས་ལུགས་ཀྱི་ཤན་ཞུགས། དེ་ནས་རྒྱ་ནག་ཆོས་ལུགས་ཀྱི་ཤན་ཞུགས། དེ་གི་འདི་ན་ཆོས་ལུགས་ལ་འདི་མོ་འགྱུར་ལྡོག་བྱུང་བཏང་ནི་རེད་ད་ར། ཨ་ཅེ་བོད་ཀྱི་སྐད་ཆ་ཁུ་ག་འགྱུར་ལྡོག་བྱུང་བ་མ་རེད། དེ་ཅི་ཅི་བྱས་ན་རིག་གནས། ད་འུ་ཅག་གྱོན་ཆས་ལྟ་བུ་ན་ཆོག་གྱོན་ཆས་ལྟ་བུ་མཚོན་རྒྱུ་ན་གྱོན་ལྭ་ལྟ་བུ་མཚོན་རྒྱུ་ན་སྐད་ཅིག་སྐད་ཅིག་འགྱུར་འགྱོ། ཆི་ཡིན་གྱི་ན། རྒྱལ་པོ་སྲོང་བཙན་སྒམ་པོ་གི་རྐང་ལྷམ་གནས་ཆུ་གྱོན་པ་དང་། འདི་ད་ཟུག་ཡིན་ནས་དར་བ་རེད། དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོའི་ནང་ན་བཤད་གི་ཡོད་གི་མོ། འུ་ཅག་རྒྱལ་པོ་སྲོང་བཙན་སྒམ་པོ་ཡར་སྔོན་གི་བོད་གི་གྱོན་ཆས་ཚོ་ཚང་མ་ཡིན་གྱི་ན་ད་ཟུག་གི་ཡིན་ནས་ཚུར་བོད་ལ་ཤན་ཞུགས་སོང་ནོ་ཕལ་ཆེར་འདྲ་དེ་ཟེར་གོ་གི། རྫ་ནས་ཅི་བོད་ལ་ཡང་རང་གི་ཡང་མི་རིགས་གཞན་པ་གི་ཤན་ཞུགས་ནས་ཐལ་ཡོང་། ད་དེང་སང་ཚང་མ་གི་ཅི་རྒྱ་ལྭ། ད་རྒྱ་ལྭ་ཟེར་ན་ཆོག་ལྭ་ད་ཅི་ཞིག་གོ་འདི་རྒྱ་ལྭ་ཟེར་ན་ར་ཆི་ཟིག་གོ་ནི། ད་དེང་སང་ལྭ་འདི་གྱོན་ནས་འགྱུར་ལྡོག་བྱུང་། དེ་ཡིན་ནོ་དེ་ཡིན་ན་ར་ཅི་བོད་གི་སྐད་ཆ་འདི་ཡིན་གྱི་ན་ཁ་འགྱུར་ལྡོག་བྱུང་ཆེན་པོ་མེད། དེ་ལྟོས་དེ་ན་ད་སྐད་བརྡ་ལ་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་ཟེར་གོ་ནོ་འདི་ཤེས་གོ། སྐད་ཆ་འདི་སྤྱིར་བཏང་ཧང་གོ་མི་འགྱུར་ནས་དེ་མོ། རང་བཞིན་ཆེན་པོ་ཡོད། དེ་ནོ་དེ་གི་ད་ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན་ཟེར། ད་འདི་ཕྱི་རྒྱལ་གྱི་མཁས་པ་འདི་ཅན་པོ་གི་འདི་ཤེས་ཤེས། ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན། ངའི་སྐད་ཆ་ནི་ངའི་མི་རིགས་ཀྱི་རིག་གནས་ཡིན་ཟེར། དེ་འུ་ཅག་སྔ་མ་ཅིག་བཤད་དང་། ད་དེ་ཡིན་ནོ་རྒྱུ་མཚན་གཙོ་བོ་ར་ཡིན་གྱི་ན་སྐད་ཆ་ལ་གཏན་འཇགས་ཀྱི་རང་བཞིན་འདི་ཡོད། ང་ཚོ་ལོ་100གི་ནང་ཤི་འགྱོ། ཡིན་ན་ཡང་སྐད་ཆ་ལོ་ཁྲི་ཁྲི་དུ་མ་ཟིག་བརྒྱུད་ཡོང་། ཁ་ལོ་རྒྱུས་ཞིག་རང་རྒྱལ་པོ་སྲོང་བཙན་སྒམ་པོ་ཡར་སྔོན་ནས་ད་ཅི་དུས་རབས་དང་བོད་ཀྱི་གཉའ་ཁྲི་བཙན་པོ་ཡར་སྔོན་ནས་བོད་ཀྱི་སྐད་ཆ་ཡོད་ནོ་ཁོ་ཐག་སྐད་ཆ་འདི་ཇི་ལི་ཁ་ཁ་ཁ་ཡོང་ནི་རེད། དེ་གི་ད་གི་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་ཟེར་ནོ་འདི་ཁི་ག་ཅི་འདི་མོ་བཤད་ངེས་སེམས་ཐོག་གོ་ནི་ཟིག་རེད། ད་ཁི་བཤད་གོ་དེའི་གཏན་འཇགས་རང་བཞིན་ནི་གཙོ་བོ་གང་ནས་མཚོན་གི་ཡོད་གི་ཟེར་ན། རྩ་བའི་ཐ་སྙད་ཀྱི་སྟེང་ནས་མཚོན་གི་ཡོད་གི་ཟེར། རྩ་བའི་ཐ་སྙད། དེ་ཅི་ཞིག་ལ་རྩ་བའི་ཐ་སྙད་ཟེར་ཟེར་ན། ཁྱོད་ལས་གསུམ་པ་ཐ་སྙད་ཀྱི་སྐོར་གྱི་ནང་ནས་ཡིན་གྱི་ན་རྩ་བའི་ཐ་སྙད་ཟེར་ནས་ཁྱོད་འདི་མོ་གི་སྡེ་ཚན་ཟིག་ཅིག་བཤད་དང་། རྩ་བའི་ཐ་སྙད་ཀྱི་ཁྱད་ཆོས། རྩ་བའི་ཐ་སྙད་ཀྱི་ཡིན་གྱི་ན་ངོ་བོ། འདི་ཅིག་བཤད་དང་ནི། དེས་ན་ད་སྐད་ཆ་གི་གཏན་འཇགས་ཀྱི་རང་བཞིན་ད་སོ་མ་གོང་ནས་བཤད་གོ་ནོ་སྐད་ཆ་ལ་འགྱུར་ལྡོག་ཞིག་འགྱུར་རྒྱུ་ཞིག་དཀའ་གི་ཟེར་ནོ་འདི་གང་ནས་མཚོན་གོ་གི་ཟེར་ན། ཐ་སྙད་ཀྱི་ནང་ནས་བཟོ་རྒྱུ་ན་རྩ་བའི་ཐ་སྙད་ཀྱི་སྟེང་ནས་མཚོན་གི་ཡོད་གི་དེ་ཟེར་གོ་གི་ནས། རྩ་བའི་ཐ་སྙད་དང་། ད་རྩ་བའི་ཐ་སྙད་ཟེར་གོ་ནོ་འདི་བོད་ཀྱི་རྒྱ་སྐད་ཀྱི་基本词汇ཟེར་གོ་ནོ་དེ་རེད་མོ། རྩ་བའི་ཐ་སྙད་དེ་རྒྱ་སྐད་བོད་སྐད་ལ་བསྒྱུར་ནས་རྩ་བའི་ཐ་སྙད། ད་སྤྱིར་བཏང་ཨ་ཅེ་མདོ་རྒྱུད་ཀྱི་མིང་ར་འདི་གཉིས་རིགས་འདྲ་ར་མིན། ད་འདི་བོད་ཀྱིས་བཤད་ཚར་སོང་། རྩ་བའི་ཐ་སྙད་ཀྱི་སྟེང་ནས་མཚོན་གི་ཡོད་གི། ད་གཅིག་གང་ནས་སྟེང་ནས་མཚོན་གི་ཡོད་གི་ཟེར་ན་དེ་བརྡ་སྤྲོད་ཀྱི་གྲུབ་ཚུལ་ལས་གྲུབ། ད་ད་བཤད་གོ་ནོ་ཨ་ཅེ་བརྡ་སྤྲོད་ཀྱི་གྲུབ་ཚུལ་འདི་ཡིན། བརྡ་སྤྲོད་ཀྱི་གྲུབ་ཚུལ། རྩ་བའི་ཐ་སྙད་ད་རུང་གྱི་ན་བརྡ་སྤྲོད་ཀྱི་གྲུབ་ཚུལ་ལས་ད་སྐད་ཆའི་གཏན་འཇགས་ཀྱི་རང་བཞིན་ཆེན་པོ་ཡོད་པ་འདི་ང་ཚོས་ཤེས་ཐུབ་ཐུབ། བརྡ་སྤྲོད་ཀྱི་གྲུབ་ཚུལ་འདི། ད་འདི་ཡིན་གྱི་ན་ཅི་དཔེ་འཇོག་རྒྱུ་ན་རྒྱ་སྐད་བོད་སྐད་ལ་ཤན་ཞུགས་གི་དབང་དུ་བཏང་ན་དེང་སང་ད་ཅི་ཚིག་གི་སྔ་གཞུག་ར་འདི་རྒྱ་སྐད་གི་ཤན་ཞུགས་མི་ཐུབ་གི་ར། ཐ་སྙད་ལ་ཤན་ཞུགས་གོ་ནོ་མང་གི། ད་ཅི་དུས་རྒྱུན་ཀུ་རེ་གི་ཚུལ་དུ་ར་བཤད་གོ་ནོ་དེར། ང་ཙོ་ཆིག་ཁྲང་ན་ཙོ་ཆིག་རྩེ་གི་འགྱོ་རྒྱུ་ཡིན། ཟེར་ན་ཙོ་ཆིག་ཁྲང་། ཙོ་ཆིག་ཁྲང་གི་ནང་ཙོ་ཆིག་རྩེ་གི་འགྱོ་རྒྱུ་ཡིན་ཟེར། ཙོ་ཆིག་ཁྲང་གི་ནང་ཙོ་ཆིག་རྩེ་གི་འགྱོ་རྒྱུ་ཡིན་ཟེར་ནོ་ཚིག་འདིའི་ནང་ན་ཙོ་ཆིག་ཙོ་ཆིག་ཁྲང་འདི་ཚང་མ་རྒྱ་སྐད་རེད། ཐ་སྙད། ཡིན་ན་ཡང་ཁོ་གི་ང་ཙོ་ཆིག་ཁྲང་ང་ཟེར། ཙོ་ཆིག་ཁྲང་གི་ནང་དུ་ཞེས་ཏེ་ན་ཡི་ཉེ་བ་ལས་བྱ་བའི་ཡུལ་ཡིན་པ། ཙོ་ཆིག་ཁྲང་དུ། ཙོ་ཆིག་འདི་ལས་ཡིན་པ། ང་བྱེད་པ་པོ་ཡིན་པ། འདི་གི་ཡིན་གྱི་ན་བརྡ་སྤྲོད་ཀྱི་གྲུབ་ཚུལ་འདི་འགྱུར་ལྡོག་བྱུང་ཡོད་ནི་མ་རེད། ཁོའི་ནང་གི་མིང་བསྒྱུར་སྟངས་ན་ར་ཁོ་གི་བོད་གི་བཤད་སྟངས་གི་ཚིག་གི་ཡིན་གྱི་ན་ཁོའི་བརྡ་སྤྲོད་ཟེར་གོ་ནོ་ཚིག་གི་འཇུག་སྲོལ་དེ་འགྱུར་ལྡོག་བྱུང་ཡོད་ནི་མ་རེད་ཀ། ད་བརྡ་སྤྲོད་ཀྱི་གྲུབ་ཚུལ་འདི་ཞིག་གཏན་འཇགས་ཀྱི་རང་བཞིན་ཡོད་ཟེར་ནོ་ད་འདི་བཤད་གི། དེ་གི་ད་སྐད་ཆ་འདི་གི་གསོན་ཤུགས་ཟེར་གོ་ག་ཅི་ག་ས་ན་གསོན་ཤུགས། སྐད་ཆའི་གསོན་ཤུགས་འདི་ར་ཡིན་གྱི་ན་བརྡ་སྤྲོད་ཀྱི་གྲུབ་ཚུལ་འདིའི་སྟེང་ནས་མཚོན་དགོས་ནི་རེད། ད་མི་རིགས་གང་ཞིག་གི་སྐད་ཆ་གི་བརྡ་སྤྲོད་ཀྱི་གྲུབ་ཚུལ་འདི་འགྱུར་ལྡོག་བྱུང་བཏང་ན་ད་སྐད་ཆ་དེ་གི་རང་བཞིན་འགྱུར་སོང་ནི། འདི་ཞིག་འགྱུར་དཀའ། བརྡ་སྤྲོད་ཀྱི་གྲུབ་ཚུལ་འདི་ཞིག་འགྱུར་དཀའ། ཨུ་ཚུགས་ཀྱི་རང་བཞིན་ཞིག་ཆེ་ནས་དེ་མོ་ཟེར་ཁུར་ག། ད་བརྡ་སྤྲོད་ཀྱི་གྲུབ་ཚུལ་ནི་རྩ་བའི་ཐ་སྙད་ལས་ཀྱང་དལ་ཟེར། ད་འདི་རྩ་བའི་ཐ་སྙད་འདི་ཅི་ཁོ་གཉིས་ཀ་ཞིག་འགྱུར་དཀའ་ནོ་འདི་ཅི་བཤད་དམ། དེ་གི་ད་སྤྱི་ཚོགས་ཀྱི་འཚོ་བ་དང་ཐོན་སྐྱེད་ཀྱི་འཕོ་འགྱུར་རྣམས་ཐ་སྙད་ལས་ཚུར་སྣང་བྱས་ཆོག་ཀྱང་བརྡ་སྤྲོད་ཀྱི་གྲུབ་ཚུལ་ལ་ཐད་ཀར་དུ་ཤུགས་རྐྱེན་ཐེབས་མི་ཐུབ་ཟེར། ད་བརྡ་སྤྲོད་ཀྱི་གྲུབ་ཚུལ་ལ་ཡིན་གྱི་ན་ཐད་ཀར་དུ་ཤུགས་རྐྱེན་ཐེབས་མི་ཐུབ་ཟེར། དཔེར་ན་འུ་ཅག་བོད་སྐད་ལ་མཚོན་ན་དེ་ཟེར་གོ་གི། འདི་ར་བོད་སྐད་ཚིག་དཔེར་བརྗོད་ཟིག་བཞག་འུ་ཅག་དཔེ་ཆ་ཐོག་ན་ཡོད་གི། ད་འདི་ཡིན་གྱི་ན་འགྱུར་ལྡོག་བྱུང་ཚུལ་བཤད་གི་ཡོད་གི། ད་འདི་ད་བརྡ་སྤྲོད་ཀྱི་འགྱུར་ཚུལ་བཤད་ཀྱི་ཟིག་ནི་རེད། གནའ་སྐད་ཟིག་ད་གནའ་སྐད་འདི་གང་ཡིན་ན་མི་ཤེས་གི། ཅིག་བརྡ་རྙིང་གི་སྐད་ཆ་འདི་ངས་གང་ནས་འཛིན་དགོས་ནི་ན། ད་གང་ལྟར་ཀྱང་འདི་རྟ་ལྟ་བུ་འདི་དཔེ་ཆ་ཐོག་ན་བཞག་གི་འདི། ད་སྔོན་ཆད་ཡིན་གྱི་ན་མ་འོངས་པ་ལྟ་བུ་མཚོན་བྱ་བ་ལ་ཏ་བཏགས་སྟ་འདི་འབྲི་གོ་གི། ད་ལྟ་བ་ལ་ལ་ཏ་བཏགས་ལྟ་འདི་འབྲི་གི་ཡོད། དེ་ནས་འདས་པ་ལ་བ་ལ་ཏ་བཏགས་ལྟས་འདི་འབྲི། སྐུལ་ཚིག་ལ་ལ་ཏ་བཏགས་ལྟས་འདི་འབྲི། ད་འདི་དེ་བཞིན་ཞིག་ད་དེང་སང་དུས་རབས་21པ་གི་བོད་ཀྱི་སྐད་ཆ་དཔེར་ན་ལྷ་སའི་ཡུལ་སྐད་དུ་མཚོན་ན། ད་མ་འོངས་པ་ལ་ཆི་འབྲི་དགོས་ན་ད་གི་ཡིན་ཟིག་ད་འདི་གི་ཡིན་འདི་ཡོད་གི་འདི། འདི་དང་མ་འདི་ན་མེད་ནོ་འདི། བརྡ་རྙིང་ནང་ན་མེད་ནོ་འདི། འདི་ར་གི་ཡིན་ཟེར་བ་གི་ཡོད་ནི་མ་རེད། ད་ལྷ་སའི་སྐད་གི་ན་ད་གི་ཡིན་གི་ཡིན་འདི་བསྒྱུར་དགོས་བཏང་ནི། གི་ཡིན་འདི་མ་བསྒྱུར་ན་མ་འོངས་པ་གི་དོན་འདི་སྟོན་མི་ཐུབ་ཨ། གི་ཡིན། ད་ལྟ་བ་ལ་འདི་ལྟ་གི་ཡོད་ཟེར་འདི། ལྟ་གི་ཡོད། ད་ལྟ་གི་ཡིན་ཟེར་འདི་སྔོན་འཇུག་བ་མེད་གི་མོ་འདི། ད་འདི་ལྷ་སའི་གི་མྱི་གི་བལྟས་ན་ཤེས་ན་ད་ལྟ་བ་ལ་ལྟ་གི་ཡོད་ཟེར། མ་འོངས་པ་ལ་ལྟ་གི་ཡིན། དཔེ་ཆ་ལྟ་གི་ཡིན། ལྟ་གི་ཡིན། ད་ཁོས་བཤད་རྒྱུ་ཆི་ཟེར་ན་འདི་དང་མ་ཡིན་ན་ཁ་གཟུགས་ཀྱི་འགྱུར་བ་ཟེར། འདི་ནི་ཨ་ཅེ་གཟུགས་འགྱུར་ཟེར། བ་ལ་ཏ་བཏགས་ལྟ། ད་སྔོན་འཇུག་གི་བ་འདི་ཡོད་མེད་དུ་འདི། ཡོད་ན་མ་འོངས་པ། མེད་ན་ད་ལྟ་བ། ཡོད་ལ་དེའི་ཐོག་ས་བརྗེས་ན་འདས་པ། སྔོན་འཇུག་བ་བླངས་ནས་ན་རོ་བརྗེས་ན་སྐུལ་ཚིག་ད་འདི་ཡིན་གྱི་ན་ཞིག་གི་ཁ་གཟུགས་ཀྱི་འགྱུར་བ་བཏང་ནས་འདི་མ་འོངས་ད་ལྟ་མཚོན་གི་ཡོད་གི། དེང་སང་ད་དེ་མོ་མ་རེད་ཡ། འདི་ལྟ་ལྟ་འདི། གི་ཡིན་བརྗེས་ན་མ་འོངས་ཡིན། གི་ཡོད་བརྗེས་ན་ད་ལྟ་ཡིན། ཁ་ཚིག་རྩ་ཚིག་བྲིས་ན་ཆོག་གི་ཆེ། འདི་ནི་ལྷ་སའི་སྐད་ཀྱི་བརྡ་སྤྲོད་ཟེར་ཁ་བྲིས་ན་ཆེ་མདོར་བསྡུས་བཤད་ཀྱི་ན་ཆོག་ད་འདི་ཁུ་གི་འུ་ཆོ་ཡིན་ན་བརྡ་སྤྲོད་ལ་འགྱུར་ལྡོག་བྱུང་གི་ཡོད་ཅོ་ཡོད་གི་ར། བྱུང་ནོ་ཞིག་ད་གི་བྱུང་གི་མེད་ནོ་མ་རེད། བྱུང་གི་ཡོད་གི་གསུངས་དོན་འདི་ཁ་ཚོང་། བརྡ་སྤྲོད་ཀྱི་རིམ་འགྱུར་བྱུང་ཚུལ་འདི་ཞིག་འུ་ཆོས་ཟ་གི་ཆེ་འུ་ཆོ་སྐད་ཆ་ལ་ཞིབ་འཇུག་ཡིན་ན་ཞིག་འདི་མོ་གི་རིགས་ལམ་ཟིག་ཆ་ཚིག་ཡོད་གི། འདི་བརྡ་སྤྲོད་ཀྱི་རིམ་འགྱུར་བྱུང་ཚུལ་འདི། ཁུ་གི་འདི་ལ་བརྡ་སྤྲོད་ཀྱི་རིམ་འགྱུར་འདི་ཆི་བྱུང་གི་ཡོད་གི་ཟེར་ན། བརྡ་སྤྲོད་ཀྱི་གྲུབ་ཆ་གསར་བ་ཇེ་མང་དུ་འགྲོ་བ་འདི། འདི་ཆེ་ཞིག་མཉམ་པར་ཟིན་ཆོག་མ་འོངས་པ་སྐད་རིགས་གང་ང་ཞིབ་འཇུག་བྱས་ན་ཆོག་གོ། ཅི་ཅི་ཡིན་གྱི་ན་འདི་སེམས་མ་ཅིག་འཛིན་དགོས། བརྡ་སྤྲོད་ཀྱི་གྲུབ་ཆ་གསར་བ་ཇེ་མང་དུ་འགྲོ་བ་འདི། ད་ཁུ་གི་ཅི་དཔེ་ཆ་ཐོག་ན་བཤད་གོ། དཔེར་ན་གྲུབ་ཆ་གསར་བ་གང་ཞིག་གོ་ན། དཔེར་ན་བོད་ཀྱི་སྐད་དུ། ད་འདི་གི་བཤད་གོ་ནོ་མི་མང་རང་བཞིན་ཚན་རིག་རང་བཞིན་ཟེར་གོ་ནོ་འདི་གི་རང་བཞིན་ཟེར་གོ་ནོ་འདི་བཤད་གོ། ད་ཁྱོད་ཚང་མ་གི་ཅིག་བཤད་གི་རང་བཞིན་དེ་བསྒྱུར་གི་འདུག་གི་མོ། ཚང་མ་གི་མི་མང་རང་བཞིན་ཚན་རིག་རང་བཞིན། དེ་གི་ད་ཅིག་རང་བཞིན་ཟེར་གོ་ནོ་འདི་བསྒྱུར་གི་འདུག་གི་མོ་འདི། ད་ག་འདི། ད་འདི་ཁ་ཅིག་མ་བཤད་ན་ཅིག་མི་ཤེས། ཅིག་བཤད་བཏང་ན་ད་རང་བཞིན་ཟེར་གོ་ནོ་འདི་ད་སྔོན་ཆད་གི་སྐད་ཆ་བཤད་བཏང་ན་མེད་གི་ཟེར་གོ་ནི་རེད། མི་མང་རང་བཞིན་ཟེར་བཤད་ཀྱི་མ་རེད། ཚན་རིག་རང་བཞིན་ཟེར་གོ་རང་བཞིན་དེ་བསྒྱུར་རྒྱུ་མ་རེད་དེ་བཤད་གོ་ནི་རེད། འདི་ཨང་། དེ་གི་རྒྱ་སྐད་ཀི་ར་ཡ་དེ་ད་ཅི་ཁོང་ཚོ་འདི་རྩ་གི་མོ་ཅི་人民性ར་ར། 科学性ར་ར། 人民具有民族性ཟེར། ད་性ཟེར་གོ་ནོ་འདི། ད་དེ་རང་བཞིན་ཟེར་གྱི་སྟངས་ད་ཚང་མ་གི་ཚན་རིག་རང་བཞིན། ད་མཁས་པའི་རང་བཞིན། ཡོན་ཏན་གྱི་རང་བཞིན་དེ་འདི་གི་མིང་འདི་ལྟ་ག་འདི་བརྗོད་གི་ཡོད་གི་མོ་འདི། ད་འདི་ད་ཆེ་རྒྱ་སྐད་གི་ནང་གི་ཅིག་性ཟེར་གོ་ནོ་དེ་གི་བརྡ་སྤྲོད་གི་སྤྲོད་སྟངས་དེ་འུ་ཅག་བོད་སྐད་གི་ནང་ཐོན་བཏང་ནོ་རེད། འདི་ན་བྲི་ཆ་ཟེར་བ་ཇེ་མང་དུ་སོང་བ་རེད། སྔོན་ཆད་མེད་པ་ལ་དེང་སང་འདི་མོ་ཟིག་མ་བསྒྱུར་ན་མི་ཉན་གི་ད། ཅི་ཚན་རིག་རང་བཞིན་ཟིན། ཚན་རིག་རང་བཞིན་ཆོས་ལུགས་ཀྱི་རང་བཞིན། ཅི་དེང་སང་གི་ཚན་རིག་གི་བྱ་བ་འདི་བྱེད་དགོས་ཀྱང་འདི་གི་ཁྱད་ཆོས་འདི་བྱེད་དགོས་ན་ཚང་མ་འདི་བསྒྱུར་གི་འདུག་གི་མོ། འདི་ཞིག་གི་ཧྲ་དང་། འདི་གི་ཤིང་གི་འདི་ར་རང་བཞིན་ཞེས་པ་འདི་རྒྱ་སྐད་གི་性ཟེར་གོ་ནོ་དེ་ད་རྒྱ་སྐད་གི་དེ་ར་དབྱིན་ཇི་སྐད་གི་ནང་བྱུང་། དབྱིན་ཇི་སྐད་གི་ནང་ན性འདི་ཡོད་གི། འདི་ཁ་རྒྱ་སྐད་ཁ་ཡོང་། ད་འདི་ཚོ་ཅི་བོད་སྐད་ཁ་ཆ་ན་བཞག་གི་ཅོ་འདི་འདི་སྐོར་ནས་ཞུ་སོང་ཞིབ་འཇུག་བྱེད། རང་བཞིན་ཞེས་པ་བསྒྱུར་བ་དང་ཁོ་རྒྱ་སྐད་དུ་ལྟ་བུ་མཚོན་རྒྱུ་ན་ད་འདི་ཡིན་ཟེར་གོ་གི་ཅི། 卓ར་略过འདི་ཅན་པོ། འདི་དང་མ་གི་ཡིན་གྱི་ན་ད་རྙིང་གི་རྒྱ་སྐད་ནང་ན་མེད་དུ་ཟེར། དེང་སང་གི་རྒྱ་སྐད་གི་ནང་ད་གསར་དུ་བྱུང་བ། ད་འདི་རིགས་ཀ་ད་བརྡ་སྤྲོད་ཀྱི་བྲི་ཆ་ཟེར་བ་ཇེ་མང་དུ་འགྲོ་བ་དེ་བཞིན། ད་ད་ཅི་ལྟ་གི་ཡིན་ཅན་པོ་དེ་གི་ཡིན་དེ་ར་བརྡ་སྤྲོད་ཀྱི་བྲི་ཆ་ཟེར་བ་ཇེ་མང་དུ་སོང་བ་མཚོན། ལྟ་གི་ཡོད་ཟེར། གི་ཡོད་ད་གི་ཡིན་དེ་གཉིས་ཀ། དེ་གཉིས་ཀ་བྲི་ཆ་ཟེར་བ་ཇེ་མང་དུ་སོང་བོད་གི་སྐད་ཆ་ནང་ནས། སྔོན་ཆད་མེད་གི་དེང་སང་ཡོད། འདི་སོང་བ་ཅིག་ཟིན་ཅིག་སྒྲུབ་པར་བྱེད། ཅི་ཡིག་སྐད་ཀྱི་བཤད་ན་སྒྲུབ་པར་བྱེད། སྒྲུབ་པར་བྱ། སྒྲུབ་ཟིན་ཟིན། ས་གི་སི་ན་བཞག་ཟིན། བ་ཡ་བཏགས་བྱ་ན་ཞི་ད་བཞག་བྱེད། བ་ཡ་བཏགས་བྱ། བྱ་བྱེད་ཟིན། དེ་ཆོ་ར་སྔོན་ཆད་མེད་གི་ཡ། དེ་ཆོ་ར་སྐབས་ཙིག་ག་ད་བོད་གི་སྐད་ཆ་ན་བྱུང་དང་ཟིན། བརྡ་སྤྲོད་བྱེད་ཅིག་སྔོན་ཆད་བྱེད་བྱ་ཟིན་དུ་མི་དགོས་གི་ཡ། རྫ་ནས་བྱུང་དང་ཟིན། ད་དེ་འགྱུར་གི་འགྱུར་གི་ཡིག་སྐད་སོ་སོའི་ནང་གི་ད་གི་ཡིན། གི་རེད། ཨ་མདོ་སྐད་གི་ནང་གི་རྒྱུ་ཡིན། ངས་དཔེ་ཆ་ལྟ་རྒྱུ་ཡིན་ཟེར། དཔེ་ཆ་ལྟ་རྒྱུ་ཡིན་ཟེར། རྒྱུ་ཡིན་དེ་མ་བརྗོད་ན་ད་ལྟ་བ་སྟོན་ཐུབ་གི་ཡོད་ནི་མ་རེད། དཔེ་ཆ་ལྟ་རྒྱུ་ཡིན། ང་ཅི་ག་འགྱོ་རྒྱུ་ཡིན། ངས་ཟ་མ་ཟ་རྒྱུ་ཡིན། དེ་མ་འོངས་པ་དེར། ད་ལྟ་བ་ཡིན་གྱི་ན་ད་ཟ་གི་ཡོད་ལྟ་བུ། དེ་ལྟ་བུ་བརྗོད་གི་ཨ་མདོ་སྐད་ལྟ་བུ། འདི་ད་སྔོན་ཆད་བོད་གི་ནང་ན་བོད་གི་ཡིག་སྐད་ཆེན་པོ་གསུམ་གི་ནང་གི་དེ་གི་སྦྱོར་སྟངས་དེ་ཞིབ་འཇུག་ར་མང་ང་བྱས་ཤོག་ད་རྒྱ་སྐད་ཀི་ར་འདི་མོ་བྱུང་ཐུབ། འདི་ནི་འགྲོ་བ་མིའི་རིགས་ཀྱི་སྐད་ཆ་ཐུན་མོང་གི་ཁྱད་ཆོས་ཡིན་ནི་ན། འདི་ཆི་ར་འདི་འདི་ལྟ་བུ་མཚོན་རྒྱུ་ན་ད་ལྟ་བ་རང་། འདི་ལྟ་བུ་མཚོན་རྒྱུ་ན་འདས་པ་རང་། ཨོ། འདི་ར་འདི་ཉ་འདས་པ་ར། ཨ་ར། ཨོ་འདི་འདས་པ་ར། འདི་ར་འདས་པ་ར། འདས་པ་ར་འདི་ཉ་གཅིག་མི་གཅིག་ག་རྒྱ་སྐད་ཀི་ནང་དེ་ན། འདི། འདི་ལྟ་ཅི་བོད་སྐད་ཀི་མྱོང་འདྲ་མ་དེ་མོ་ཟ་རི་ཀ་གོ་འདི། 吃过吃了吃着吃着ཟེར་ན་ད་ད་ལྟ་ཟ་བཞིན་པའི་དུས་ཤིག་གོ་ག་གི་ཅེ། 吃着ཟེར་ན་ད་ཞིག་ཟ། ད་ཅི་རྒྱ་སྐད་ཞིག་སྦྱང་དང་རྒྱ་སྐད་ཞིག་ད་ཅི་ཨ་ཅུ་མི་རིགས་གཞན་པ་རྒྱ་སྐད་མི་ཤེས་ནི་ད་འདི་ཁ་བཤད་ཅི་ན་ད་ཞིག་ཡ་མཚན་ནི། ཨ་ཅི་རྒྱ་སྐད་ཞིག་མི་吃着ཟེར་ན་吃འདི་ཡིན་ན་གི་ཅི་ད་ལྟ་བ་སྟོན་པ། 吃了ཟེར་ན་ཟས་དང་ཨ་ཟུང་དུས་དོན་འདྲ། 吃过ཟེར་ན་ཅིག་ཟས་མྱོང་དང་འདྲ་མ་དེ་མོ་ཟིག་གི་ནང་དོན་ག་ད་འདི་ཆུ་འདི་ར་ཆུ་རྒྱ་སྐད་ཀྱི་ནང་རྒྱ་སྐད་ཀྱི་སྦྱོར་ཚུལ་ཨ་ཆི་ཞིབ་འཇུག་བྱས་ན་ཆོག་གོ་འདི་གི་སྦྱོར་སྟངས། འདི་了འདི་ཡག་གི་了འདི་ཡག་ཞིག་ཞིབ་འཇུག་མ་ཟིག་ཆོག 吃了看了དེ་ནས་ཡིན་གྱི་ན་ཁུ་གི་ཆི་ཡོད་གི་了གཅིག་了གཉིས་了གསུམ། 病了病了病了ཟེར་ཆོག་ཁུ་དང་ན་དང་ནོ་了看了了དེ་ར་病了ཟེར་ནོ་了གཉིས་ཀྱི་ནང་དོན་མི་གཅིག་གི་དེ་ཟེར་གོ་དེ་ད་了一了二了三了四语法作用དེ་ཞིག་གི་ཞིབ་འཇུག་བྱ་ཡོད། ཨ་ཅི་གོ་ལྟ་བུ་མྱོང་མྱོང་ལྟ་བུ་མཚོན་བྱེད་ན་ཨ་ཅི་མྱོང་དེ་སྦྱོར་སྟངས་ན། ཟ་མྱོང་ཟེར་གོ་ཟོས་མྱོང་ཟེར། འགྲོ་མྱོང་ཟེར་གོ་སོང་མྱོང་ཟེར། ད་དེང་སང་སུ་གཅིག་གི་ར་གཉིས་ཀ་རེད་རེད་ཟེར་རྒྱུ་མ་གཏོགས་གཅིག་གིས་གཅིག་མ་རེད་ཟེར་མི་ཐུབ་གི་ད། འགྲོ་མྱོང་ཟེར་ན་ཆོག་གོ་སོང་མྱོང་ཟེར་ན་ཆོག་གོ་ཟ་མྱོང་ཟེར་ན་ཆོག་གོ་ཟོས་མྱོང་ཟེར་ན་ཆོག་གོ་ལྟ་མྱོང་ཟེར་ན་ཆོག་གོ་བལྟས་མྱོང་ཟེར་ན་ཆོག་གོ་ཆུ་སོང་བ་དེ་ར་འུ་ཅི་བོད་ཀྱི་སྐད་ཆ་ན་དེ་ར། ད་ས་ཆ་ལ་ལ་ན་ལྟ་མྱོང་སོང་། ས་ཆ་ལ་ལ་ན་བལྟས་མྱོང་། ད་མྱོང་གི་ང་ཚོ་ད་ལྟ་བ་བརྗོད་གི་ཡོད་གི་ས་ཆ་ལ་ལ་ན་འདས་པ་བརྗོད་གི་ཡོད་གི་མྱོང་འདི་ང་ཚོ་གི་བྱ་ཚིག་ འགྲོ་མྱོང་ཟེར་ན་ད་ལྟ་བ། སོང་མྱོང་ཟེར་ན་འདས་པ། དཔེ་ཆ་ལྟ་མྱོང་དེ་ད་ལྟ་བ་བརྗོད་གོ་གི། ས་ཆ་ལ་ལ་ཡི་སྐད་གི་ནང་ན། ཡང་ས་ཆ་ལ་ལ་ཡི་སྐད་ན་བལྟས་མྱོང་ཟེར། བ་ལ་ད་ལྟ་ས་བཞག་བལྟས། འདས་པ་བརྗོད་གི། མྱོང་འདི་གི་ང་ཚོ་འདི། འདི་ར་ཞིག་གི་ཅིག་བོད་སྐད་གི་ནང་གི་ཁྱད་ཆོས་ཟིག། འདིའི་བརྡ་སྤྲོད་ཀྱི་རྣམ་པ་དང་བརྡ་སྤྲོད་ཀྱི་ཐབས་ལམ་རྙིང་བ་མེད་པར་གྱུར་པ་ཟིག། ད་གསར་བ་བཅོས་མ་བ་ལང་ཟིག་མོ། དེ་ནས་ཡིན་གྱི་ན་བརྡ་སྤྲོད་ཀྱི་རྣམ་པ་དང་བརྡ་སྤྲོད་ཀྱི་ཐབས་ལམ་རྙིང་བ་འདི་ཡིན་གྱི་ན་མེད་པར་གྱུར་པ་ཟིག། ད་འུ་ཅག་དཔེ་ཆ་ཐོག་ན་ར་ཞིག་གསལ་བོ་བཤད་ཡོད་གི། དཔེར་ན་བོད་ཀྱི་སྐད་དུ་ད་གན་སྒྲ་སོགས་དང་གོ་སྒྲ། འདི་ཆེས་མ་འོངས་པ་ཞིག་ཞིབ་འཇུག་ཀུན་ན་གན་སྒྲ། ད་གན་ངམ་སོགས་འབྱེད་སྡུད་ཀྱི་སྒྲ་དང་། གོ་སོགས་ཡིན་གྱི་ན་རྫོགས་ཚིག་གི་སྒྲ། འདི་དེང་རབས་ཀྱི་བོད་ཀྱི་སྐད་ཆ་ནང་ན་ཁ་ཞིག་ད་མང་ཆེ་བ་ཉམས་སོང་ཟིག། གན་ངམ་ད་ན་བ་མ་ཉམས་སོང་། ད་སུ་གི་སྐད་ཆ་ན་ཡིན་ནམ་དེ་མོ་རྒྱུ་བོད་ཀྱི་བཤད་ནི་ཡོད་ནི་མ་རེད་ད། ད་ཡི་གེ་ཟིག་འབྲི་ན་ཙ་གི་ཙིག་ཟིག་འབྲི་གི་ཡོད་ནོ་མིན་ད། སྤྱིར་བཏང་གི་སྐད་ཆ་ནང་ན་ཡོད་ནི་མ་རེད། ད་འདི་ཉམས་སོང་། རྫོགས་ཚིག་གི་སྒྲ་དེ། དེ་ནས་ཡིན་གྱི་ན་ད་འབྱེད་སྡུད་གི་སྒྲ། དེ་ནས་ཡིན་གྱི་ན་ཅ་ཡང་སུན། འདི་ལ་སོགས་ཞིག་འགྱུར་ལྡོག་མང་ང་བྱུང་། ཉམས་ནས། ད་ལྷ་སའི་སྐད་ལྟ་བུ་མཚོན་གྱི་ན་གན་འདི་ཚོ་ཚང་མ་གི་གི་ལོག་སོང་། འདི་གན་ཟེར་གི་མེད་གི། འདི་གི་ཟེར། ཡོད་དམ་ཟེར་གི་མེད་གི། ཡོད་པའི་ར་བ་པ་སི་ཟག་པའི། ཅིག་ཁྱི་གི་ཞན་ལྷ་སའི་སྐད་ཁ་ཁོ་ཞན། གན་ང་ད་ནམ་འདི་ལ་སོགས་ཉམས་སོང་། གན་ཟུག་གི་སྒྲ་སོགས་འགྱུར་སོང་བ་ལྟ་བུ། གན་ཟུག་གི་སྒྲ་ཟེར་གོ་ནོ་འདི་ངས་གསར་དུ་འདི་བཞག་ནས། ཆི་ཡིན་གྱི་ན་གལ་ཏེ་ན་ཞུ། གལ་ཏེ་ཟེར་གོ་ནོ་ཚིག་འདི། གལ་ཏེ་ཟེར་གོ་ནོ་འདི་ཡིན་གྱི་ན་ཅིག་བོད་གི་བརྡ་སྤྲོད་ཟིག་མིན་ནི་འདྲ། ལེགས་སྦྱར་སྐད་གི་ཡིན་ཁ་ནམ། གལ་ཏེ། གལ་ཏེ་ཁྱོད་སློབ་མ་ཞིག་ཡིན་ན་དཔེ་ཆ་ལྟ་དགོས་ལྟ་བུ་མཚོན་གྱི་ན། གལ་ཏེ་ཟེར་གོ་ནོ་འདི་ཅིག་བོད་གི་སྐད་ཆ་ནང་ན་མེད་ཁ་ན་མ་ཟིག། ཅིག་སྤྱིར་བཏང་སྐད་ཆ་ཞིག་ཁྱོད་སློབ་མ་ཞིག་ཡིན་ན་ཟེར་ན་དེ་གི་ད་ཆོག་གོ། ན་ཞེས་པ་འདི་ཡིན་གྱི་ན་ཚིག་གི་མཇུག་ཏུ་ཡོང་བ། ཚིག་གི་སྔོན་དུ་མི་ཡོང་བ། དེ་ཅིག་བོད་སྐད་ཀྱི་ཁྱད་ཆོས་གཙོ་བོ་ཞིག་རེད། ཅིག་དེ་ལ་ཀི་ཅི་ཅི་ཡི་ང་བོ་ཡིན་ན་ཆོག་གོ། སི་རི་ཏི་ཡིན་ན་ཆོག། ཚང་མ་ཡིན་གྱི་ན་མིང་གི་གཞུག་ཏུ་ཡོད་ནི་རེད། མིང་གི་སྔུན་ན་ཡོད་ནི་མ་རེད། སློབ་ཁང་དུ་ཟེར་རྒྱུ་མ་གཏོགས་དུ་སློབ་ཁང་དུ་ཟེར་ནི་མ་རེད། སློབ་ཁང་དུ་རེད། རྒྱ་སྐད་ལྟ་བུ་མཚོན་གྱི་ན་སྔུན་ན་ཡོད་ནི། 在教室། 教室在 ཟེར་གྱི་མ། དབྱིན་ཇི་སྐད་ལྟ་བུ་མཚོན་གྱི་ན་སྔུན་ན་ཡོད། ར། In the room ཟེར། In the room ཟེར། The room in ཟེར་གྱི་མ་རེད། དེ་ཡིན་དང་ན་ད་ཅི་ཡིན་གྱི་ན་ཁྱོད་སློབ་མ་ཞིག་ཡིན་ན་ཟེར་ན་འདི་ཡིན་གྱི་ན་ཚིག་གི་གཞུག་ན་ཡོད་པ་དང་སྔུན་ན་ཡོད་མིན། ཡིན་ནའང་གལ་ཏེ་ང་ཚོ་ཡོང་། གལ་ཏེ་ཁྱོད་སློབ་མ་ཞིག་ཡིན་ན་ཟེར། ད་ཕལ་ཆེར་རྒྱ་སྐད་ཀྱི 如果 སོང་དུ་ཅིག། ཡང་ན་དབྱིན་ཇི་གི if you are 如果你是学生། གལ་ཏེ་ཁྱོད་སློབ་མ་ཞིག་ཡིན་ན། འདི་གལ་ཏེ་ཞེས་པ་འདི་ཅིག་བོད་གི་ཚིག་གི་ཡིན་གྱི་ན་སྦྱོར་ཚུལ་ཟིག་ར་མ་རེད། འདི་ཞིག་གི་བཤད་ཆོག་ག་མོ། ད་ཞིབ་འཇུག་བྱས་སོང་ན་ཅིག་ངས་ཁྱོད་ལོ་གི་སྨྲ་སྒོའི་མཚོན་ཆ་ནང་ན་གན་ཟུག་ཟེར་ནི། ད་ག་གལ་ཟུག་ཟེར་ནི། འདི་གལ་ཟེར་གོ་ནོ་འདི་ཅང་མ་རེད་ཡ། ཅིག་ད་རག་མ་ཤེས་ན་གན་ཟུག་ཟེར་གོ་ནོ་གལ་ཏེ་ན་ཞེས་པའི་བསྡུས་ཚིག་རེད། གན་ཟུག་ཟེར་གོ་ནོ་འདི་གལ་ཏེ་ན་ཅིག་སྒྲ་དེ་མགོ་ལངས་ཡོད་ད་བཤད་སྟངས་འདི་གན་ཟུག་ཟེར་ནི་འདི་གལ་ཏེ་ན་ཞེས། ད་ཅིག་རང་གི་བརྡ་སྤྲོད་ཨ་མའི་ངག་ན་ཡོད་ཟེར་བ་བཞིན་དུ་བརྡ་སྤྲོད་ཨ་མའི་ངག་ན་ཡོད་དང་ན་ཁྱོད་ཨ་མ་གི་སྐད་ཆ་ཉན་ནས་སོང་ན་ཨ་མ་གི་སྐད་ཆ་ནང་ན་གལ་ཏེ་ཞེས་པ་ཟིག་བཤད་གི་ཡོད་ནི་མ་རེད། དོན་དུ་ཡོད་ནི་རེད། ཁྱོད་སློབ་མ་ཟིག་ཡིན་ན་དེ་ཟེར་རྒྱུ་མ་གཏོགས་གལ་ཏེ་ཁྱོད་སློབ་མ་ཟིག་ཡིན་ན་དེ་མོ་མི་བཤད་གོ། ད་འདི་ད་གལ་ཏེ་ཞེས་པ་འདི་ཡིན་གྱི་ན་ཕལ་ཆེར་ལེགས་སྦྱར་གྱི་སྐད་ཀྱི་ནང་གི་ཚུར་ཁྱོད་ལ་ཤན་ཞུགས་སོང་ནས་ཁ་ན་མ་ཟིག་རེད། འདི་དོགས་པ་ཟིག། ད་གང་ལྟར་ཀྱང་གྱི་ན་འདི་ལ་སོགས་པ་དེང་སང་གྱི་ན་འགྱུར་ལྡོག་བོད་ཀྱི་དེང་རབས་སྐད་ཆ་ནང་འགྱུར་ལྡོག་མང་བ་བྱུང་། རྒྱ་སྐད་དུ་ཡིན་གྱི་ན་དཔེ་འཇོག་གྱི་ན་ཁུ་གི་འདི་ར་བཤད་གོ་འདི། འདི་གནའ་སྐད་ཀྱི་ནང་ཞེས་百亩之田ཞེས་པ་དང་། 甲乙之州之田制ཟེར་གོ་ནོ 制འདི། 制འདི་དང་མ་ཡིན་གཅིག་མིན་གཉིས་བསྒྱུར་དགོས་ནི་ཡིན་ངོ་། 百亩之田། 之田། 之田། ད་དེང་སང་གི་རྒྱ་སྐད་ན 之འདི་མེད་གི་མོ། ཅི 之འདི་ཡོད་ནི་མ་རེད། དང་མ་གི་རྒྱ་གི་ནང་ན 之འདི་ཡོད་ནི་རེད། དེང་སང་རྒྱ་གི་ན 之འདི་བསྒྱུར་གི་མེད་གི། ད་འདི་མཚམས་མཚམས་ན་གང་ཞིག་གང་གི་ཚད་གོ་ཟེར་ན་ཅི 的ཟེར་གོ་དུ་གི། 的། ད་འབྲེལ་སྒྲ་མཚོན་པ་གི་འབྲེལ་སྒྲ་མཚོན་པ་གི 的འདི་གི། ད་ཁུ་གི་དཔེ་ཆ་འདི་གི་ན་དགོངས་པ་ཡིན་ན 之འདི་མ་བསྒྱུར་ན་ཆོག་ནི། 百亩田ཟེར། 一叶扁舟ཟེར། ཐེ་རྒྱུ་རྒྱུ་མ་གཏོགས་一叶之扁舟ཟེར། འདི 之འདི་སྦྱོར་མི་དགོས་ཟེར། དེང་སང་ས་ཆ་ནི། འདི་ཚོ་རྒྱ་གི་མཁས་པ་ཆོ་གཅིག་སྐད་ཆ་ལ་ཞིབ་འཇུག་བྱས་ནི་རེད། འདི 之འདི་ཡིན་ན་ཡང་ཁ་ཐབས་ལམ་ཉུང་བ་ད་མ་སོང་། ཁོང་ཚོ་གསུམ་པ་མོ་འདི་ཅི་ན་རིན་ད་བརྡ་སྤྲོད་ཀྱི་རིམ་འགྱུར་བྱུང་ཚུལ་གཅིག་མ། བརྡ་སྤྲོད་ཀྱི་གྲུབ་ཆ་བརྡ་སྤྲོད་ཀྱི་གོ་དོན་ལ་འགྱུར་བ་བྱུང་ཚུལ། ད་ཁོ་གི་ཅི་ན་རྣམ་པ་ཡོད་གི་ར་དོན་འགྱུར་སོང་ནི་དེ་མོ་ཟེར། ཨ་ཅེ་ངས་འདི་གི་ཅི་ན་གནའ་བོའི་རྒྱ་སྐད་དུ་ཁོ་གི་འདི་ར་དཔེར་བརྗོད་ཟེར་གི། འདྲི་ཞིབ་ཚིག་གྲུབ་དང་དགག་པའི་ཚིག་གྲུབ་ཀྱི་ཚབ་ཚིག་གི་ཡིད་ཚིག་དང་ཐོག་བྱ་ཚིག་གི་སྔོན་དུ་ཡོད་མོད་ཞེས། ད་འདི་ཞིག་གི་ཅི་ཞིག་གི་ཕྱི་དུ་བ་ནི་གོ་ཁ་ཁ། ཕྱིས་སུ་བྱ་ཚིག་གི་རྗེས་སུ་བསྒྱུར་ཡོད། དཔེར་ན་གནའ་བོའི་རྒྱ་སྐད་དུ་འདྲི་ཞིབ་ཚིག་གྲུབ། ད་ཁོང་ཚོ་真非朱昭君当谁人宰。 ད་འདི་ནི་ག་ཁོ་གི་ཕྱིར་ར་འདྲི་ཚིག་ན་谁人宰ཟེར་གོ་ནོ། 谁人宰ཟེར་གོ་ནོ། འདི་ད་དེང་སང་གི་རྒྱ་སྐད་ཀྱི་བཤད་ན་ཁོ་ནི་我要不是托付昭君将人用谁呢། དེང་སང་གི་人用谁呢། དེང་སང་普通话人用谁呢ཟེར་ན་谁人用དེ་བཤད་ཀྱི་མ་རེད། 谁འདི་人用གི་ང་ཚོ་ན་དང་མ་འདི་ནི་谁འདྲ་བོ་ནི་འདི་谁人宰། སུ་གི་དེ་ཅི་ཨ་ཅེ་བོད་སྐད་ཀྱི་བཤད་ཚུལ་ནི་ཨ་ན་མ་ན་ར་འདི། 谁人宰འདི་གི་བཤད་སྟངས་དེ་བོད་སྐད་ཀྱི་བཤད་ཚུལ། 谁人宰། དེང་སང་རྒྱ་སྐད་ནང་གི་谁ལྟག་ཀ་ན་人用谁། ད་ལྟར་མོ་ཅི་ཚང་མ་འདི། དང་མ་谁人用། དེང་སང་人用谁ཟེར་ནི་ཤེས་འགྱོ་ད། 谁འདི་གི་ཁུ་ག་འགྱུར་ལྡོག་འདི་བཤད་གི་ཡོད། དེ་ནོ་དེ་གི་ཚིག་གི་སྔ་ཕྱི་གི་སྦྱོར་སྟངས་འདི་དང་མ་གི་བརྡ་རྙིང་འདི་བལྟས་བལྟས་སོང་ན་ཨ་ཅེ་བོད་གི་སྐད་ཆ་ར་ཕལ་ཆེར་ཟིག་འདྲ་ཁ་དེ་མོ་ར་ཡོད་གི། འདི་དཔེ་འཇོག་ཅིག་འདི། 吐蕃本西羌属། 对，改北有50种族啊，三处河湟江岷江，有འདི་ཉ་ཧྥ་ཟིག་མེད་གི། འདི་ཉ་བོ་ཆང་། འདི་ཉ་ཐང་མའོ་ཏན་ཟིག་འདི་ཉ་མོ་ཟིག་འདི་ཉ་ཧྥ་ཟིག་མེད་གི། བོ་ཟིག་ད་འདི་然为时与中国同。 ཨ་ཆེ་འདི་དཔེ་ཆ་འདི། འདི་ནང་གི་དཔེ་འཇོག་ཟེར་ན་西羌属ཟེར་གོ་ནོ་འདི། 吐蕃本西羌属ཟེར་གོ་ནོ་འདི་ཅི་ཡིན་ན་བོད་སྐད་ཀྱི་བཤད་སྲོལ་རེད་འདི། བོད་ཟེར་གོ་ནོ་འདི་ཆི་རེད་ཟེར་ན་ནུབ་ཆིང་ལ་གཏོགས་ཤིང་ནོ། དེང་སང་རྒྱ་སྐད་བཤད་ཟེར་ན 吐蕃本属西羌དེ་ཟེར་གྱི་རེད། ཨ་ཅེ་属གཅིག་མ་ཟེར་ཐེ་属西གཅིག་དེ་ཟེར་གོ་ནོ་འདི། 西羌属ཟེར་属འདི་ལྟག་ག་འདི་མི་ཡོང་གི་མི་འདི། གཏོགས་འདི། འདི་དང་མ་གི་ཁུ་གི་བཤད་སྲོལ་འདྲ་མོ་ཡིན་གྱི་ན་ཚིག་གི་འགྱུར་ལྡོག་འདི་འདི་ཁ་ཡིན་གྱི་ན། འདི་མོ་བཤད་ཚུལ་ར་གནའ་སྐད་གི་ནང་བཤད་ཚུལ་ཡོད་གི། དེ་གི་ད་འདི་གི་ཡིན་གྱི་ན། ད་མ་ནང་ནས་ཡིན་གྱི་ཆེ་སོང་འདི་ག་ཕྱི་ལྟར་དེ་ར་འདི་ཚང་མ་ཡིན་གྱི་ན་དེང་སང་གི་བོད་སྐད་ཨ་མདོ་གི་སྐད་ཆ་བཤད་སྲོལ་ཉག་ཐུག་ཐུག་ནས་འདྲ་མོ་དེ་མོ་རེད། འདི་དྲི་མ་ཡ་མཚན་རེད། དེ་ནོ་སྟེ་གི་རྒྱ་སྐད་ར་བོད་སྐད་གཉིས་ཀ་ལོ་5000གི་ཡར་སྔོན་དུ་སྐད་རིགས་གཅིག་ཡིན་ཞེས་དེ་མོ་བཤད་ཚུལ་ཡོད་ནི་རེད། ལོ་5000གི་སྔོན་དུ་ཅི་བོད་སྐད་ར་རྒྱ་སྐད་གཉིས་ཀ་སྐད་རིགས་གཅིག་རེད་ཟེར། སྐད་ཁོངས་གཅིག་གི་ནང་བཞག་དེ་མོ་བཤད་ཚུལ་ཡོད་ནི་རེད། དེ་ཡིན་ནོ་སྟེ་གི་འདི་སྐད་ཆ་འདི་གཉིས་ཡིན་གྱི་ན་གནའ་སྐད་གི་འདི་ད་རྒྱ་སྐད་ལ་ཞིག་འགྱུར་ལྡོག་མང་བྱུང་བཏང་ནས་ད་འདི་ཅི་ཞིག་འདི་ཡིན་གྱི་ན་འདི་མོ་ལྟ་བུར། དེ་ཡིན་ན་ད་ཅི་བརྡ་སྤྲོད་ཀྱི་རིམ་འགྱུར་སྐོར་འདི་ཅི་བཤད་ཚར་སོང་། འདི་གི་ནང་ན་ཅི་ཞིག་གི་སོང་བ། བརྡ་སྤྲོད་ཀྱི་རིམ་འགྱུར་བྱུང་ཚུལ་འདི་ན་རྣམ་པ་མི་འདྲ་བ་རིགས་གསུམ་མཉམ་པར་འཇོག་ཆོག་འདི་སོང་བ་དཔེ་ཆ་ཐོག་ན་ཡོད་གི། ཞིག་ཅིག་སྟེ། དེ་ན་ཅི་དེ་རིང་ཅི་ད་ཅི་ལེའུ་ལྔ་བ་གི་འགོ་བརྩམས། འདི་ནས་ཀྱི་ན་སྐད་ཆའི་འཕེལ་རྒྱས་དང་འགྱུར་བ་དེ། ད་ཅི་བརྡ་སྤྲོད་སྐོར་བཤད་ཚར་སོང་ནོ། བྱས་ཙང་ལེའུ་གི་ན་ཁི་ག་གི་ན་བཞི་བ་འདི་གི་ན་བརྡ་སྤྲོད་སྐོར་རེད། ད་བརྡ་སྤྲོད་སྐོར་ཅི་བཤད་ཚར་སོང་། བཤད་ཚར་སོང་ན་ད་སྐད་ཆ་གི་རྒྱུ་གསུམ་ཟེར་གོ་ནོ་དེ་ཅི་བཤད་ཚར་སོང་། སྐད་ཆའི་ཚོགས་གསུམ་ཟེར་གོ་ན་ད་སྐད་ཆའི་རྒྱུ་གསུམ་ཟེར་གོ་ན་ཅི་བཤད་ཚར་སོང་། ད་ཕྱི་ར་སྐད་ཆ་གི་ན་སྟེང་ནས་བ་དང་། ད་ང་ཅི་སྐད་ཆའི་སྒྲིག་གཞི་ཟིག་ 语言结构ཟིག་སྐད་ཆའི་སྒྲིག་གཞི་ལ་ཡིན་ན་རིགས་གཉིས་ཟིག་ཕྱི་གི་སྐད་ཆའི་སྒྲིག་གཞི་ཟིག་ར་ནང་གི་སྐད་ཆའི་སྒྲིག་གཞི་ཟིག་དེ་ཁ་བཤད་ཀྱི་ཡོད། ཕྱི་ཚོ་གི་སྐད་ཆའི་སྒྲིག་གཞི་ར་ནང་གི་སྐད་ཆའི་སྒྲིག་གཞི། ད་ནང་གི་སྐད་ཆའི་སྒྲིག་གཞི་ཟེར་གོ་ནོ་གང་བཤད་གོ་ན་ད་སྐད་ཀྱི་གདངས། ཐ་སྙད། བརྡ་སྤྲོད། དེ་ལ་ནང་གི་སྒྲིག་གཞི་ཟེར། ཕྱི་གི་སྒྲིག་གཞི་ཟེར་གོ་ནོ་སྐད་ཆ་དང་སྤྱི་ཚོགས་ཀྱི་འབྲེལ་བ། འོ་ཆེ་ལས་དང་ནང་སྐད་ཆ་དང་འོ་ཟོ་ཕོ་མོ་གི་ཁྱད་པར། སྐད་ཆ་དང་གྲལ་རིམ་གྱི་ཁྱད་པར། སྐད་ཆ་རང་ངོས་ཀྱི་ཁྱད་པར། འདི་ཚང་མ་ཡིན་ན་སྐད་ཆ་ཕྱི་གི་སྒྲིག་གཞི་དེ་བཤད་གོ། ཅི་ད་སྐད་བརྡ་རིག་པ་གི་སྐད་ཆ་འདི་ཞིབ་འཇུག་བྱེད་པའི་ཚེ་ན་ཁོ་ཞིབ་འཇུག་གི་ཁྱབ་ཁོངས་འདྲ་མོ་འདི་མོ་མི་འདྲ་བ་རིགས་གཉིས། ད་འོ་ཅི་སྐད་ཆའི་ནང་གི་སྒྲིག་གཞི་ཡིན་ན་བཤད་ཚར་སོང་། ད་འོ་ཅི་སྐད་ཆ་ཕྱི་གི་སྒྲིག་གཞི་སྟེང་བ་བཏང་ཟིག་དེ་ནས་ཡིན་ན་སྐད་ཆའི་འཕེལ་རྒྱས་དང་འགྱུར་བ་དེ་ཟེར་གོ་འདི་ལེའུ་འདི་ལྔ་བ་ཁ་བྱང་འདི་བཞག་འདི་གི་ནང་ན་ཆེ་འདི་མོ་ཟིག་མི་འདྲ་བ་ཟིག་ཕྱོགས་ད་བཞི་སྒོ་ནས་མཉམ་པར་འཇོག་གི། སློབ་ཚན་འདིའི་ནང་ཕྱོགས་བཞི་སྒོ་ནས་ཞུ། གཅིག་སྐད་ཆ་གི་འཕེལ་རྒྱས་ཟིག་གཅིག་སྐད་ཆའི་ཐད་ཀྱི་ཟིག་གཅིག་སྐད་ཆའི་གཅིག་གྱུར་ཟིག་ ཅིག་སྐད་རིགས་ཀྱི་འབྲེལ་བ་ཅིག་ཡིན་ད་ཟེར་གོ་ནི་ར། འདི་ས་བཅད་གསུམ་དུ་བགོས། འོ་ས་བཅད་བཞི་བགོས། ད་ས་བཅད་དང་པོ་འདི་ར་ཡིན་ན་སྐད་ཆ་ནི་འཕེལ་རྒྱས་སུ་འགྲོ་བ་ཞིག་ཡིན། སྐད་ཆ་ནི་འཕེལ་རྒྱས་སུ་འགྲོ་བ་ཞིག་ཡིན། ས་བཅད་གཉིས་པ་ནི་སྐད་ཆའི་ཐད་ཀྱི། སྐད་ཆའི་ཐད་ཀྱི་ཟེར་གོ་ནོ་འདི་རྒྱ་ཡིག་གི་语言的分化ཟེར་གོ་ནོ་དེ་རེད། སྐད་ཆའི་ཐད་ཀྱི་ཟེར། ཐད་ཀྱི་ཟེར་གྱི་སོང་། ས་བཅད་གསུམ་པ་ཡིན་ན་སྐད་ཆའི་གཅིག་གྱུར། ད་ཐད་ཀྱི་ཡོད་ན་ཕྱིར་ར་སྐད་ཆ་གཅིག་གྱུར་ཡོང་རྒྱུ་འདྲ་ཡོད། དེ་ནས་ས་བཅད་བཞི་བ་ཡིན་ན་སྐད་རིགས་ཀྱི་འབྲེལ་བ། ད་ཡིན་ན་སྐད་ཆ་དང་སྐད་ཆ་གི་འབྲེལ་བ་དེ་བཤད། གཅིག་གིས་གཅིག་ག་ཤན་ཞུགས་ཐབས་ཚུལ་འདི་བཤད། དེས་ན་ད་སྤྱི་ཚོགས་སྐད་བརྡ་རིག་པ་ནང་ནས་ཡིན་ན་ད་གཙོ་བོ་འདི་ཞིབ་འཇུག་བྱེད། སྤྱི་ཚོགས་སྐད་བརྡ་རིག་པ། ད་འུ་ཆོ་སྐད་བརྡ་སྤྱི་ཚོགས་རིག་པ་ཟེར་ན་ཆོག་སྤྱི་ཚོགས་སྐད་བརྡ་རིག་པ་ཟེར། འདིའི་ནང་ནས་ད་གཙོ་བོ་འདིའི་འདི་གི་ཐོག་ནས་ཞིབ་འཇུག་བྱ་དགོས། ད་སྐད་ཆའི་གཅིག་གྱུར་ལྟ་བུ་མཚོན་རྒྱུ་ན་ཅི་ཡིན་རྒྱུ་ན་ཚད་ལྡན་གྱི་སྐད་ཆ། ད་སྤྱི་སྐད་ཟེར་གོ་ནོ་འདི། སྤྱི་སྐད་ཟེར་གོ་ནོ་འདི་ཟོ་དགོས་ག་མི་དགོས། དགོས་ན་ཆི་དེ་ཁོ་ད་སྐད་ཆ་གཅིག་གྱུར་འདིའི་ནང་ནས་བཤད་རྒྱུ་རེད། ད་སྐད་ཆའི་ཐད་ཀྱི་ལྟ་བུ་མཚོན་རྒྱུ་ན་སྐད་ཆ་ནང་ན་ཡང་ནང་གསེས་ཀྱི་ཡང་ཐ་སྙད་མི་འདྲ་བ་སྒྲ་མི་འདྲ་བ་ད་དེ་མང་མང་ཞིབ་འཇུག་ཡེད་དགོས། འདི་སྐད་ཆའི་ཐད་ཀྱི་ནང་། སྐད་ཆ་འཕེལ་རྒྱས་སུ་འགྲོ་བ་ཟེར་གོ་ནོ་འདི་ཡིན་ན་ད་སྐད་ཆ་ལ་འགྱུར་ལྡོག་བྱུང་བཞིན་ཡོད་པ། འདི་ཀྱི་བསམ་བློ་ཟིག་དེ་འདྲ་ལྟ་ཚུལ་ཡང་དག་པ་ཞིག་ཆགས་དགོས་ཚུལ་དེ་བཤད། ཅིག་སྐད་ཆ་འདི་སྤྱིར་བཏང་འགྱུར་ལྡོག་བྱུང་གི་ཡོད་མེད་འདི་ཤེས་གི་མེད་གི་མོ། དེ་གི་ད་འགྱུར་ལྡོག་བྱུང་གི་ཡོད་མེད་མ་ཤེས་ནོ་དེ་དབང་གི་དེ་ནས་ད་དཔེ་འཇོག་རྒྱུ་ན་འུ་ཆོས་སུམ་ཅུ་པ་རྩ་བ་དང་རྟགས་ཀྱི་འཇུག་པ། ཅིག་སྐད་ཆ་འཕེལ་རྒྱས་སུ་འགྲོ་བ་ཞིག་ཡིན་ཞུ་ནོ་འདི་ཤེས་སོང་ན། སུམ་ཅུ་པ་རྩ་བ་རྟགས་ཀྱི་འཇུག་པ་དེ་ཡིན་ན་དུས་རབས་བདུན་པ་དང་དྲུག་པ་གི་སྐད་ཀྱི་བོད་སྐད་ཀྱི་བརྡ་སྤྲོད་ཀྱི་ཁྱད་ཆོས་ཤིག་ཡིན་པ་དེ་ཤེས་དགོས། ད་ལོ་1300ལྷག་འགོར་རེ་འུ་ཆོའི་བོད་ཀྱི་སྐད་ཆ་ལ་འགྱུར་ལྡོག་མང་ང་བྱུང་བཏང་ན། ད་སུམ་ཅུ་པ་རྩ་བ་རྟགས་ཀྱི་འཇུག་པ་གི་བརྡ་སྤྲོད་གཞུང་ལུགས་དེ་ལ་ར་ཡིན་ན། ཡང་ན་ཁ་གསབ་རྒྱག་དགོས་ན་ན། ཡང་ན་ཁི་ནང་གཞུང་ལུགས་འགྱུར་ལྡོག་བྱེད་དགོས་ན་ན། ཡང་ན་ཁིར་གི་དེ་གི་བོད་ཀྱི་སྐད་ཆ་གི་ཁྱད་ཆོས་མཚོན་ཐུབ་ག་མི་ཐུབ་གི་དང་རེད་གི། དེ་ལ་སོགས་པ་ཆེ་བསམ་བློ་གཏོང་རྒྱུ་ལ་ཞིག་གི་ཕན་ཐོགས་ཆེ་གི། དེས་ན་དང་པོ་མོ་ཡིན་ན་ས་བཅད་དང་པོ་སྐད་ཆ་ནི་འཕེལ་རྒྱས་སུ་འགྲོ་བ་ཞིག་རེད་དེ་ཟེར་གོ། འདི། ཁྱོད་མ་ཟིག་ཧྲོ་བ་དང་ཅི་བྱེད་པ།